ཙང་ཚུར་ཕྱོགས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་བེད་སྤྱོད་བྱས་ནས་དེ་བསམ་བཏང་པ་ཡིན་ན་ང་རྒྱལ་ཟེར་ཡ་དེ་སྐྱོན་ཡོད་པ་རེད། ད་ཨེ་ནི་ཁོང་ཁྲོ་ཟེར་ཡ་དེ་སྐྱོན་ཡོད་པ། དེ་འདྲ་ཅིག་གི་བསམ་བློ་འཁོར་ཅིག་ཡོང་ན་ཨེ་ནི་བསམ་བློ་འདི་བཏང་པའི་གཞུག་གུ་ཨེ་ནི་མི་གཞན་དག་ཐུག་པའི་ཁ་ཐུག་ལ་ཡ་ཁོང་ཁྲོ་ཟ་ཡ་ཏོག་ཙམ་ཉུང་རུ་ཕྱིན། ང་རྒྱལ་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། འདོད་ཆགས་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན། ཕྲག་དོག་སྐྱེ་ཡ་ཏོག་ཙམ་ཉུང་རུ་ཕྱིན་པ་ཡིན་ན་འོ་ད་དེ་འགྱུར་བ་འགྲོ་གི་འདུག་བ། ད་ཆོས་ཟེར་ན་དེར་ཟེར་བ་རེད། རེད་མ་གཏོགས་ཞྭ་མོ་རྫིག་པོ་རུ་ཞིག་གོན། དུག་ལོག་མི་འདྲ་རུ་ཞིག་གོན། འདུག་བ། ཁ་ཤས་དེ་འདྲ་ཡོང་གི། ཨ་མ་ལོ། ད་བས་ང་ཚོས་བལྟས་ན་ནི་གད་མོ་ཤོར་ཡ་རེད། ད་དེ་བས་ག་ཚོད་སྨྱོན་པ་མེད་འགྲོ་བསམ་དྲན་དགོས་ཡ་དེ་འདྲའི་ག་བ། ད་དུག་ལོག་འདྲ་མི་འདྲ་རུ་པོ་བས་ཅིག་དུག་ལོག་ཅིག་ག་ཚོད་བས་ཞྭ་མོ་འདྲ་མི་འདྲ་རུ་ཞེ་པོ་ཅིག་གོན་བྱས་ཨེ་ནི་བས་ཅིག་ཞེ་པོ་ཅིག་ཡིན་པའི་ཆོས་ཀྱི་བླ་མ་ཆོས་ཀྱི་རྒྱལ་པོ་ཞེ་པོ་ཅིག་ཟེར་འདུག་བ། སོ་སོའི་རྒྱབ་སོ་སོས་སྐྱེལ་དགོས་རེད་དངོས་གནས་བྱས་ན། ད་ཡིན་ནའི་མི་ལྐུགས་པ་ཁ་ཤས་གང་ཞིག་འདི་འདྲ་ལ་དད་པ་རུ་ཅིག་བྱེད་ཀྱི་འདུག་བ། ཡང་དེ་ཁྱེད་ཚོ་ཁྱད་མཚར་རུ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་དེའི་ད་གཙོ་བོ་ང་ཚོ་ཆོས་མ་ཤེས་པའི་རྟགས་རེད། ཆོས་མ་ཤེས་པའི་རྟགས་རེད། དེ་རིང་ཁ་སང་བོད་ནང་ལ་ཡིན་ནའི་མགོ་སྐོར་གཏོང་མཁན་དེ་འདྲ་ཡོང་གི་འདུག་བ། ལྷག་པར་རྒྱ་ནག་ནང་དེ་རིང་ཁ་སང་བོད་པ་ཁ་ཤས་མགོ་སྐོར་གཏོང་ག་ཡོང་གི་ཟེར་གི་འདུག་བ། ཐའེ་ཝན་ལ་མགོ་སྐོར་གཏོང་མཁན་མང་པོ་བྱུང་བ་རེད་བ། ཐའེ་ཝན་ལ་ཕྱིན་ན་དངུལ་ཡོད་རེད། ཐའེ་ཝན་ལ་ཕྱིན་ན་འབུལ་བ་རག་གི་རེད། ཐའེ་ཝན་ལ་ཕྱིན་ན་ཤོག་ཆག་དམར་པོ་རག་གི་རེད་ཟེར་ནས་ཆོམ་འགྲོ་མཁན་ཛག་ཏོ་ཡོད་པ། ད་དེ་རིང་ཁ་སང་ཤོག་ཆག་དམར་པོ་དེ་ཏོག་ཙམ་སྲབ་རུ་འགྲོ་གི་མི་འགྲོ་བསམ་གི། ཐའེ་ཝན་ཁོ་རང་ཚོའི་དཔལ་འབྱོར་ལོངས་སྤྱོད་ཁག་རུ་ཕྱིན་པ་ཡིན་ཙང་ཤོག་ཆག་ཏོག་ཙམ་སྲབ་རུ་འགྲོ་གི་མི་འགྲོ། སྔ་མོ་ཤོག་ཆག་མཐུག་པོ་མཐུག་པོ་དེ་འདྲ་ཡོང་མི་འགྲོ། ད་མི་ཚོས་ཤེས་ཀྱི་འདུག་ག། བོད་པའི་བླ་མ་ཤོག་ཆག་དམར་པོ་དགོས་རེད་ཟེར་གྱི་འདུག་ག། ཞབས་འདྲེན་རེད་བ། ད་དེ་ཚོའི་གྲས་དེ་གཟབ་གཟབ་མ་བྱས་ན་དཔེ་གོ་ལོག་རེད། ཉེ་ཆར་འདི་ཡིན་དུ་ཡིན་པ་ཡོད། རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན་རྒྱ་མི་ཞིག་ང་ཐུག་བྱུང་། ཁོ་རྒྱ་མི་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཨེ་ནི་བོད་ཀྱི་བླ་མ་དེ་འདྲས་ད་བླ་མ་ཡིན་ནའི་འདྲ་གང་ལྟར་ཅིག་བོད་པའི་ཆོས་པ་ཡིན་ཟེར་ནས་ཆོས་ཀྱི་རྒྱལ་པོ་ཡིན། དྷརྨ་རཱ་ཛ། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲས་ཡོང་གི། ཨ་ནི་རྒྱ་མི་ཁ་ཤས་དེ་དད་པ་རུ་ཞུ་བྱས་བྱས་ཡིན་པར་བསམ། དེའི་དེ་གུས་འདུད་རུ་བྱ་བྱས་ཡོང་ཚུལ་ནི་དེའི་ཞབས་འདྲེན་ཞུས་བྱས། ཨ་ནི་བཤུ་གཞོག་གཏོང་ཡག་གི་མཚོན་པའི། ཅེས་མདོར་ན་ཨ་ནི་ཅིག་ག་སོགས་རེ་བུ་གི་འདོད་པ་བསྟེན་ཡག་གི་མཚོན་པའི་ད་དེ་འདྲས་ཀྱི་གང་བྱུང་བྱུང་བྱེད་མཁན་དེ་འདྲས་ཡོང་གི། ཨ་ནི་ངས་དེ་བ་ཅིག་རྣམ་དབྱེ་རུ་འབྱེད་ཡག་དེ་བ་ནི་ངས་ཅིག་བྱེད་ཡག་ཡོད་མ་རེད་ཟེར་གི། ང་བྱེད་འདོད་ཁ་ཁ་ཡོད་མ་རེད་བྱས་ཡིན། ད་འདི་བཤེས་གཉེན་གྱི་མཚན་ཉིད། སྤྱིར་བཏང་བྱས་པ་ཡིན་ན་མདོ་སྡེ་རྒྱན་ནང་ལ་གསུངས་བཞག་པའི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་མ་མཁས་ནས། བརྩེ་བས་དེ་ཡི་སྐྱོ་བ་སྤངས་ལ་བསྟེན་ཟེར་གསུངས་ཡོད་རེད། ད་འདི་ཤེས་དགོས་པ་རེད། མཚན་ཉིད་འདི་ཤེས་པའི་ཐོག་ནས་ཨེ་ནི་བླ་མ་ཡིན་ཟེར་མཁན་དེ་མཚན་ཉིད་འདི་ཚང་འདུག་མི་འདུག་ག་བསམ་བློ་བཏང་བརྟག་དཔྱད་བྱས། ཨེ་ནི་ཚང་འདུག་ན་བཤེས་གཉེན་དུ་བྱས། ཚང་མི་འདུག་ན་ཨེ་ནི་བཤེས་གཉེན་མཚན་ཉིད་མ་ཚང་རེད། ཨེ་ནི་གཡུག་བཞག་རྒྱུ་རེད། ས་དེ་སློབ་མའི་ངོས་ནས་བླ་མའི་མཚན་ཉིད་ག་རེ་དགོས་ཀྱི་ཡོད་པ། དགེ་བའི་བཤེས་གཉེན་མཚན་ལྡན་ཡིན་དང་མིན་ཟེར་ཡག་གི་རྣམ་དབྱེ་དེ་ཤེས་པ་བྱས་ནས་འདུག་ཟེར་ནས་ཨེ་ནི་བླ་མ་ལ་ཞུ་དག་གཏང་རྒྱུ་རེད་མ་གཏོགས་ངས་ཆ་ག་ག་ཡོད་མ་རེད་བྱས་ཡིན། ཨོ་དེ་འདྲ་རེད།